ཨོ་ལྷན་རྒྱས་རྣམ་པ་ཚང་མ་ལ་བཀྲ་ཤིས་བདེ་ལེགས། ཚང་མ་བདེ་པོ་ཡོད་ཤག་རེད། ད་ད་རིང་གི་ཉིན་མོ་འདི་སོ་སོ་པཱ་ལགས་ཀྱི་ཉིན་མོ་རེད། ད་སོ་སོ་ཕ་གི་ཉིན་མོ་ལ་ནི་ཚང་མ་ལ་ངེད་ཀྱི་གྲོགས་པོ་གྲོགས་མོ་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡོད་རོ། ད་ང་རང་གི་ག་ལ་བ་ད་ང་རང་ཨ་མ་ང་ཅིག་ད་ལོ་རྒྱུས་མདོར་བསྡུས་བཤད་ན་བསམ་སོང་རོ། ད་ང་ཚོ་འགྲོ་ཕ་འགྲོ་ན་སོ་སོ་ཕ་ལས་ནི་མོ་ནི་བཀའ་དྲིན་ཆེན་པོ་རོ། ད་ང་འགྲོ་ཨ་མ་འགྲོ་བྱས་ན་ད་ཕལ་ཆེར་ང་ལོ་20་ན་ཡིན་ས་ཡ་ཕལ་ཆེར་འདི་ག་ལ་ད་ང་རང་ཕ་ཧོབ་གང་གྲོངས་རེད་བ། གང་ཡིན་ཟེར་ན་ང་སོ་སོ་ཕ་ལས་ནི་མོ་ནི་སོ་སོ་ཨ་མ་དེ་ཡིན་ན་སོ་སོ་ཡིན་ན་སྐྱིད་པོ་འདུག་ཡ། སོ་སོ་ཨ་མ་དེ་ད་འདི་འཇིག་རྟེན་འདི་བསྡད་ཡོད་མ་རེད་འགྲོ་ཤག་རེད། འདི་ག་ལ་ག་རེ་བྱས་ལབ་ན་ད་ངས་ལོ་རྒྱུས་འགྲོ་འདི་བཤད་པ་བྱས་ན་ང་ཚོ་ཚོང་རྒྱག་འགྲོ་རེད། གི་པཱ་ལགས་ཡོད་རོ། འདི་ག་དུ་སུ་ར་གུ་ཇ་ར་ལ་ཚོང་རྒྱག་འགྲོ་རེད། ཨ་ནི་ཚོང་རྒྱག་འགྲོ་དུས་ད་ང་ཚོ་དེ་བཙུན་མོ་ཟེར་འགྲོ་འདི་ནི་ཡ་སར་ཀ་སི་མེ་ལ་དེ་ལ་འགྲོ་བྱས་ནི། དེ་ལ་ང་ཚོ་འདི་མེ་ལ་ལྕགས་སྒོར་སྒོར་བཙུན་མོ་ཟེར་ཟེར་བྱས་དེ་ག་བཙུན་མོ་ཟེར་དེ་ནི་ཨ་ནི་མ། སོ་སོ་ད་ཁ་ལག་རྐྱེན་ངན་བར་ཆད་འགྲོ་བ་དྲན་ན་དེ་ནི་མ། ལྷུང་པ་རེད། དེ་ནི་ངས་ཕར་འགྲོ་བའི་དེ་ནི་ཚེ་ལས་ད་འདི་འགྲོ་ཆགས་རོ། འོ་འདི་འདྲ་རེད། ད་ད་རིང་གང་ཡིན་ཟེར་ན་ང་རང་ཕར་འགྲོ་བའི་འགྲོ་བའི་ད་དངོས་གནས་ནམ་རྒྱུན་ན་ཚ་ཞེ་དྲག་ཡོད་མ་རེད་ཡ། མི་ལས་དེ་ད་ཁ་ལོ་ད་ཧོབ་གང་ལ་འགྲོ་གི་འདུག་མི་ལས་དེ་ག་དུས་ཤི་གི་ཡོད་མེད་ད་འགོ་ཚུགས་མི་འདུག་ག་དུས་གྲོངས་ཀྱི་རེད་ལ་ལབ་ཐུབ་མི་འདུག་འདི་འདྲ་འགྲོ་རྗེས་ང་རང་ལ་ད་མི་ཚེ་འདི་ལ་ད་བར་ཆད་འགྲོ་ཆེ་ཤོས་ཤིག་ད་ང་འདི་ཨ་མ་འདི་གང་ཡིན་ཟེར་ན། ད་ལོ་ཕལ་ཆེར་60་ནང་ལ་ཕལ་ཆེར་འདི་རིགས་འདི་གྲོངས་ཆགས་རེད་ཡ། དེ་ང་རང་ད་ལྟ་བློ་ཡིད་བབ་དགོས་འདུག་ད་ལྟ་ཕ་གྲོངས་མི་འདི་ང་མཉམ་དུ་བསྡད་ཡོད་ན་བསམ་གི་འདུག་དེ་རེད། བསྡད་པ་ཡིན་ན་སོ་སོ་ཨ་མ་ཡིན་ན་སོ་སོ་ཨ་མ་མཉམ་དུ་རོགས་པ་ཅིག་ཡོད་རོགས། ད་ལྟ་ཨ་མ་འགྲོ་བ་ན་ད་སོ་སོ་ཨ་མ་གཅིག་པོ་ལྷག་བསྡད་ཡོད་རོགས། དེ་འདྲ་རེད། ད་བསྡད་རོགས། ད་བསྡད་རོགས་འདི་འདྲ་འགྲོ་ཆགས་འགྲོ་འདུག་བ། ཨ་ནི་ང་རང་ཕ་གི་ཉིན་མོ་དེ་ང་རང་དངོས་གནས་ཨ་མ་དཔེ་དྲན་གྱི་འདུག་བ། ད་ཨ་མ་ཁོ་རང་ད་མི་ལུས་ཡག་པོ་ཞིག་ཐོབ་ཡ་གི་ང་རང་གི་ད་སྨོན་ལམ་མང་པོ་རྒྱག་བཞིན་ཡོད། ད་ཕལ་ཆེར་མི་ལུས་བཟང་པོ་ཞིག་ཐོབ་ཡོད་རེད་བསམ་གྱི་འདུག་ཡ། ད་སྐྱེ་བ་དེ་ལ་སོ་སོ་ཕ་དེ་རེད་ཟེར། ད་སྐྱེ་བ་ཕྱི་མ་དེར་ད་དེ་མཉམ་དུ་ཡང་འགོ་ནས་ང་རང་ཨ་ཕ་རང་འཇགས་དེ་མཉམ་དུ་མི་ཚེ་ཞིག་འགོ་ནས་བྱུང་བ་ཤོག་ཟེར་ནས་ད་སྨོན་ལམ་རྒྱག་གི་ཡོད། ཁྱེད་རྣམ་པ་ཚང་མ་དེ་རིང་ཨ་ཕའི་ཉིན་མོ་འདི་ལ་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་དང་། ཚང་མ་ལ་ན་ཚ་མ་བྱུང་རྐྱེན་ངན་བར་ཆད་མ་འབྱུང་བ་དང་། ད་ང་ཚོ་འགྲོ་བ་འདི་ནས་བར་ཆད་མ་འབྱུང་བ་ཤོག་ཟེར་ད་སྨོན་ལམ་རྒྱག་ཡོད་རེད་བ། ང་རང་འགྲོ་བ་ད་སྤུ་གུ་གཉིས་ད་ང་རང་ཨ་ཕ་ཆགས་བསྡད་ཡོད་རེད་བ། ད་ང་རང་ཨ་ཕ་ཆགས་ནས་སོ་སོ་ན་ད་ཅིག་ག་དུས་འགྲོ་གི་ཡིན་མིན་མགོ་ཚོས་ཡ་མ་རེད། མི་ལས་དེ་ཡོད་ད་ལྟ་བསྡད་ཡོད་ན་སང་ཉིན་ཤི་སྲིད་ཀྱི་རེད། མི་རྟག་པ་རེད་བ། འདི་བདེ་རྩ་རེད། སོ་སོ་ནང་མི་ཡིན་ན་བཟའ་ཚང་ཡིན་ན་འཆམ་པོ་བྱས་དཔེ་མི་སྲིད་གལ་ཆེན་པོ་རེད་མཐོང་གི་འདུག་འོ་འདི་འདྲ་རེད། ད་ད་རེས་དམིགས་བསལ་གྱི་ད་སོ་སོ་ཕ་ཉིན་མོ་འདི་རེད་ནི་ཕ་མ་ཚང་མ་ལ་ད་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། ད་རིང་གི་ད་ངེད་ཀྱི་ལྟད་མོ་འདི་དེ་རུ་ཞུ་ཡ་ཡིན་ར། ཚང་མ་ལ་བཀྲ་ཤིས་བདེ་ལེགས། ད་དུང་འདི་ལ་རྒྱལ་བ་རིན་པོ་ཆེ་སྐུ་ཚེ་བསྐལ་ན་བསྐལ་བརྒྱ་ནས་བསྐལ་བརྒྱ་བར་བརྟན་པར་ཤོག་ད་ཚང་མ་ལ་བཀྲ་ཤིས་བདེ་ལེགས། ད་རིང་གི་ད་འདི་རང་བཞག་ཡོད་ར། བཱའི་བཱའི།